ད་རིང་དམིགས་བསལ་གྱི་དེ་ནས་བདག་ཅག་རྣམས་ཀྱི་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཁམས་གསུམ་འཁོར་ལོའི་མགོན་པོ། མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན། དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་ཆེན་པོ་ཨོ་རྒྱན་འགྲོ་འདུལ་ཕྲིན་ལས་རྡོ་རྗེ་མཆོག་གིས་ནི་བདག་ཅག་རྣམས་ལ་ཐུགས་བརྩེ་བ་ཆེན་པོས་ཀྱིས་རྗེས་སུ་གཟིགས། དུས་དང་རྣམ་པ་ཀུན་ཏུ་ཐོག་མཐའ་བར་གསུམ་ལ་དེ་ནས་ཐུགས་བརྩེ་བ་ཆེན་པོས་ཀྱིས་རྗེས་སུ་གཟིགས་པ་རེད། ལྷག་པར་དུ་ད་རིང་རིན་ཆེན་གཏེར་མཛོད་ཀྱི་ད་ང་ཚོ་མར་དབང་བསྐུར་བྱེད་པའི་རིམ་པ་ནང་ལོགས་ལ་ཅིག་ད་ཆོས་འཆད་ཉན་གྱི་བྱ་བ་ལམ་ལྷོང་ཡོང་བ་དང་ཕྱི་ནང་གསང་གསུམ་ལ་བར་ཆད་མི་ཡོང་བའི་དེ་ནས་ཅིག་ཐུགས་སྨོན་སྐྱབས་འཇུག་དུས་དང་རྣམ་པ་ཀུན་ཏུ་གནང་གནང་བ་རེད། དེ་ད་རིང་ཐ་མར་དགེ་བ་ལ། དེ་ནས་རྒྱལ་བའི་དབང་པོ་མཆོག་གི་སྐུ་ཡི་གཅེན་མོ། དེ་ནས་དངོས་གྲུབ་དཔལ་འཛོམས་དེ་ད་རིང་དམིགས་བསལ་ཆེད་དུ་གཉེར་ནས་འདི་ཞབས་ཕྱི་བཅག་དེའི་མདུན་ལ། སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཀྱི་ཚེམ་དྲུབ་ལས་གྲུབ་པའི་ཞལ་ཐང་འདི་དེ་ང་ཚོ་བན་ཆེན་དགོན་པའི་གི་དད་རྟེན་ལ་ཡ་འདུག་སེ་བསྩལ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་སངས་རྒྱས་ཀརྨ་པ་ཆེན་པོ་མཆོག་སྐུ་གསུང་ཐུགས་ལ་ཉེས་ཤོར་ཕྲ་མོ་ཙམ་ཡང་མི་མངའ་བ། ཐུགས་རྗེ་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་གི་དེ་ནི་དུས་དང་རྣམ་པ་ཀུན་ཏུ་གསོལ་འདེབས་དང་སྨོན་ལམ་ཞུ་བ་ཡིན། དེ་ནས་དེ་དང་ཆབས་ཅིག་བྱམས་མགོན་རྡོ་རྗེ་འཆང་ཀིང་ཏིང་ཏཱའི་སི་ཏུ་རིན་པོ་ཆེ་དེ་ནས་ཆེད་དུ་གཉེར་ནས་ད་རེས་སྐུ་དེ་ཡང་སྐུ་ཚབ་ཕྱག་མཛོད་ཚེ་དབང་གྲགས་པ་གཙོ་བོར་གྱུར་པའི་ཁོང་རྣམ་པ་ཚོ་སྐུ་འཁོར་ལྷན་རྒྱས་བཞིན་དེ་ན་དམིགས་བསལ་གྱི་ད་རེས་ཐ་མ་མཇུག་དེ་ལ་ཡ་དེ་ནས་ཅིག་བཀྲ་ཤིས་པའི་གི་མཚོན་རྟགས་ལ་དམིགས་བསལ་གྱི་དེ་ན་ཞབས་ཕྱི་བཅག་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་བྱམས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་གསུང་ཐུགས་ལ་ཉེས་ཤོར་ཕྲ་མོ་ཙམ་ཡང་མི་མངའ་བ། ཐུགས་རྗེ་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་དུས་དང་རྣམ་པ་ཀུན་ཏུ་གསོལ་འདེབས་དང་སྨོན་ལམ་ཞུ། དེ་ནས་ད་ལྟ་དབང་འདི་མར་འགོ་བཙུགས་ཡ་ཡིན།